འདུག་ཟེར་ནས་ཕར་ལྟ་བསྡད་པའི་སྐབས་སུ། ཕར་ཉན་ལྟ་བྱེད་པའི་སྐབས་སུ་ཅིག་གི་དུས་ཚོད་འདི་འདྲའི་ནང་ལོགས་ལ་ཡ་ང་ཚོ་གི་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་མི་ངོ་སྲུང་ཡ་དེ་དཀའ་ངལ་ཆེན་པོ་རེད་འདུག་མི་ངོ་སྲུང་བྱེད་ཡ་དེ་ཅིག་གི་ཕ་རོལ་པོ་དེ་ཅིག་དྲན་འགྲོ་གི་རེད། ཅིག་བསམ་འགྲོ་གི་རེད། ད་དེ་བསམ་སོང་ན་དྲན་སོང་ན་ང་ལ་ཡ་འབུལ་བ་ཆད་འགྲོ་གི་རེད་བསམ་བསམ་འདྲ་བོ། ཆོས་ཅིག་བཤད་པ་ཡིན་ན་མི་ངོ་སྲུང་བྱས་ནས་ཕ་རོལ་པོ་ག་རེ་དགའ་གི་འདུག་ལྟ་ནས་དེ་ལ་བསྟུན་ནས་ཆོས་བཤད་ཡ་ཅིག་འོ་དེ་འདྲ་བྱེད་ཀྱི་འདུག་བ། ད་ཕ་རོལ་པོ་དགའ་གི་འདུག་བསམ་ན་ད་ནི་སངས་རྒྱས་ཀྱི་གསུང་ཡིན་པ་ཡིན་ན་ཡང་དེ་ལ་ཏོག་ཙམ་བཟོ་བཅོས་བརྒྱབ་ཨེ་འདུག་ག་ཕ་རོལ་པོ་དགའ་ཡག་གི་ཆེད་དུ་ལ། འོ་དེ་འདྲའི་བྱེད་ཡག་གི་དུས་ཚོད་ཅིག་ལ་སླེབས་བསྡད་ཤག་དེ་ཚོ་ཐབས་སྐྱོ་བོ་རེད། ཞེ་དྲག་ཐབས་སྐྱོ་བོ་རེད། དེང་སང་གི་ཆོས་བཤད་ཟེར་ཡ་ཡོད་མ་རེད། དེང་སང་དང་སྔོན་མ་སྐད་ཆ་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཐམས་ཅད་དེ་བདག་འཛིན་འདུལ་བའི་གཉེན་པོ་རེད། དེང་སང་ཡིན་ན་ཡང་བདག་འཛིན་འདུལ་དགོས་རེད། སྔོན་མ་ཡིན་ན་ཡང་བདག་འཛིན་འདུལ་བ་རེད། མ་འོངས་པ་ཡིན་ན་ཡང་བདག་འཛིན་འདུལ་ཡ་དེ་རེད་མ་གཏོགས་བདག་འཛིན་གྱི་གཉེན་པོ་ལ་འགྲོ་ཡ་གི་ཆོས་ཅིག་མ་གཏོགས་བདག་འཛིན་གྱི་ཁ་སྣོན་ལ་འགྲོ་ཡ་ནི་ཆོས་གཅིག་ག་ཡོད་མ་རེད། མི་འདུག་བ། དེ་འདྲ་ཡིན་དུས་ཅིག་ད་དཔལ་འབྱོར་ལོངས་སྤྱོད་དེ་ལ་ཡང་ཞེ་དྲག་གི་རེ་བ་ཆེན་པོ་ཅིག་བརྒྱབ། དེ་ནས་མིང་སྙན་གྲགས་དེ་ལ་ཡང་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ། འཁོར་ལོངས་སྤྱོད་མང་པོ་ཅིག་ལ་ཡང་ཐོབ་ཡག་གི་རེ་བ་ཆེན་པོ་ཞིག་བརྒྱབ། ད་དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ། དེ་ནས་ཕྲག་དོག་ད་ཕར་ཚུར་འདུག་བ། ད་ཚང་མས་མཁྱེན་གྱི་རེད། དགོན་པ་གཅིག་ཡིན་ན་ཡང་དགོན་པ་གཡས་གཡོན་འདྲ་འདྲ་གཉིས་ཡོད་ན་ད་ནི་གཅིག་གིས་གཅིག་ལ་ཁ་བཏང་རེས་ལབ་རེས་གླེང་རེས་བཟོ་རེས། ཁམས་པ་སྐད་ལ་མ་སོང་ན་བཟོ་རེས་བཤད་རེས་ད་མང་པོ་ཡོད་རེད་བ། ཁྱོད་ཡག་ང་སྡུག་ང་ཡག་ཁྱོད་སྡུག་ཟེར་ནས་ད་དེ་འདྲ་མང་པོ་ཡོད་རེད། མཚམས་པ་གཉིས་འདུག་སེ་མཉམ་དུ་བསྡད་དེ་ཡོད་པ་ཡིན་ན་ཡང་མཚམས་པ་ཕར་ཕྱོགས་དེ་ལ་སྦྱིན་བདག་གཉིས་རག་ན་ང་ལ་སྦྱིན་བདག་གཅིག་མ་གཏོགས་མེད་པ་ཡིན་ན་ཨ་ནི་གང་འཚམ་ཞིག་ལ་བྲང་ཁོག་ཚ་བོ་ཡོང་གི་འདུག་བ། བྲང་ཁོག་ཚ། དེ་ནི་ལག་པ་འདར། གཟུགས་པོ་འདར། རྔུལ་ནག་བརྒྱབ། ད་དཀའ་ལས་ཁག་པོ་ཡོད་རེད། དེ་ཁོ་ཤི་སོང་འདུག་ཟེར་ན་དེ་ནི་སེམས་དགའ་ལྷང་ལྷང་བྱེད་འདུག་འོ་ད་དེ་གཅིག་མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར་ཞིག་འདུག་བ། བོད་ལ་གཏམ་དཔེ་ཞིག་དེ་དེ་རེད། དེ་བཞིན་ལྷ་ཤི་བའི་རོ་མཐོང་ཡ་གང་ཡོད་མ་རེད། དེ་ཡིན་ན་ད་སྔོན་མ་རྩ་ནས་གོ་མ་མྱོང་ཐོས་མ་མྱོང་དེ་འདྲ་མང་པོ་ཡོང་གི་འདུག་བ། འོ་དེ་རེད། མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར་ཡ་དེ། ད་དེ་འདྲའི་ཆགས་ཡོང་དུས་དེ་ནི་སེམས་པ་སྐྱོ་བོ་རེད། ཞེ་དྲག་སེམས་པ་སྐྱོ་བོ་རེད། ད་བླ་མ་མཚན་ལྡན་ཐམས་ཅད་དགོངས་པ་རྫོགས་ཚར་བ་རེད། རེད་འདུག་བ། གདམས་ངག་ཞུ་ས་ནི་མི་འདུག་ཁྲིད་ཞུ་ས་ནི་མི་འདུག་ད་སོ་སོའི་གི་དེ་སྔོན་ཐོབ་བསྡད་པ་དེ་ག་ཚོད་ཐུབ་ཐུབ་འཇོན་ན་འདོད་ན་དེ་རེད། དེ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་མགོ་རྙོག་ཚ་ཤོས་ཤིག་ག་རེ་ཟེར་ན། གཅིག་ཡིན་གཅིག་མིན་གཉིས་བླ་མ་དབང་གནང་མཁན་དང་ཁྲིད་གནང་མཁན་དེ་ཚོ་བྲིས་ཏེ་སྐད་གྲགས་ཆེན་པོ་ཞིག་དགོས་ཀྱི་འདུག་མིང་ཆེན་པོ་ཞིག་དགོས་ཀྱི་འདུག་འཁོར་སློབ་མ་མང་པོ་ཡོད་མཁན་ཞིག་ཡོད་ན་དེ་བླ་མ་རྩ་བ་ཆེ་ས་ལ་སླེབས་ཀྱི་འདུག་བླ་མ་ཉམ་ཆུང་བྱས། རེད་འདུག་བ། སོ་སོ་སོ་སོའི་ཉམས་ལེན་བྱེད། སྤྲོས་པ་ལ་ཞེ་དྲག་སྤྲོ་བ་མེད་མཁན་བླ་མ་མང་པོ་ཡོད་རེད། དེ་ཚོའི་གྲས་དེ་མི་མང་དེ་ཕྱི་གི་མཐོང་ཡ་ཡོད་མ་རེད། དེ་ཡོད་མ་རེད། དེ་ཚང་མ་གིས་མཁྱེན་གྱི་རེད། རང་ཕར་རྒྱབ་རོགས་ཚར་རྒྱུ་ཚང་མས་ཤེས་ཀྱི་ཡོད་རེད། ད་དེ་དེ་འདྲས་བྱས་ཡོང་དུས་ཡང་དེ་གི་གནས་སྟངས་དེ་ཡང་ང་ཚོ་མགོ་ཚོས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་འདྲ་རེད། འོ་དེ་ཡིན་དུས་སྔོན་མ་སྐྱབས་རྗེ་ཤཱནྟི་རྡོ་རྗེ་འཆང་ཆེན་པོ་མཆོག་སྐུ་མདུན་ནས་ཆོས་ཞུ་བསྡད་པའི་སྐབས་སུ། མཚན་ནངས་ཁོང་ཆུ་ཚོད་8པ་9པ་ལ་ཡང་ཡར་བཙུན་ནས་ཅིག་སླེབས་ཤག་ཡར་མུ་གུམ་ལུང་པ་ནས་ཅིག་སླེབས་ཤག་ཆོས་ཞུ་བ་ཞིག་སླེབས་ཤག་ཐོངས་ཤོག་ཐོངས་ཤོག་གསུངས་ཡོད་ནང་ལ་ཡ། ད་ག་རེ་དགོས་ཀྱི་འདུག་ཟེར་དུས་འཕོ་བ་གནང་རོགས་བྱེད། ད་ཁོ་ཚོར་འཕོ་བ་རེད། སྐབས་དེ་དུས་ང་ཚོའི་ལུང་པ་ལ་ཡང་མི་ཤི་ན་ཕྱི་ཤི་ཤི་འདྲ་བོ་ཅིག་མ་གཏོགས་འཕོ་བ་ཐོབ་ཀྱི་ཡོད་མ་རེད། དེ་ནས་ད་དེ་ན་བསྡད་སོང་། དེ་ནས་འཕོ་བ་གནང་། འཕོ་བ་ཁྲིད་གནང་། འབུལ་བ་ཡར་ཕུལ་བའི་སྐབས་སུ་པེ་ཤག་གྲངས་ཀ་བརྒྱབ། པེ་ཤག་ཨང་ཀི་ཆད་ཀྱི་ཡོད་མ། འདི་ག་ཚོད་རེད། འདི་དེ་རེད་ཟེར་དུས། འོ་ད་འདི་ཁྱོད་རང་དེ་རིང་ག་པར་བསྡད་ཀྱི་ཡོད་ཟེར་དུས། ཕར་མགྲོན་ཁང་དེ་འདྲ་ཅིག་ལ་བསྡད་ཡོད། འོ་དེ་ཁྱོད་རང་མགྲོན་ཁང་གི་གླ་སྤྲད་ཤོག་འདི་ཁྱོད་རང་ཁ་ལག་ཟ་ཡ་བྱེད་ཤོག་ངས་ལབ་པ་དེ་ཁྱོད་རང་ཉམས་ལེན་ཡག་པོ་བྱེད་ཤོག་དང་འབུལ་བ་དེ་ཡིན་ཟེར། ང་ལ་འབུལ་བ་དེ་བྱིན། དེ་ཁྱོད་རང་མ་འོངས་པ་ལ་དཀའ་ངལ་འཕྲད་ན་ཡང་བསྐྱར་ཤོག་ཟེར། ད་རྐང་པ་ལ་ནི་དྲི་མ་དེ་འདྲ་ཞིག་ཡོད་རེད། མི་དེ་ཕར་འགྲོ་ཚར་བའི་སྐབས་སུ་ལ་དྲི་མ་ཞིག་ཡོད་རེད། དྲི་མ་ཞིག་ཡོད་རེད། རྐང་དྲི། ཉི་མ་མང་པོ་ལ་ད་རྐང་པ་བརྒྱབ་ནས་སླེབས་ཡོང་བ་རེད་བ། ཡིན་ན་ཡང་དྲི་མ་ཁ་མཁན་དེ་ཡང་ཞབས་ཕྱི་ཚོ་རེད། བླ་མ་དྲི་མ་ཁ་གི་ཡོད་མ་རེད། ད་ཞབས་ཕྱི་ཚོ་ལ་ཁ་གི་འདུག་ཟེར་ན་སེམས་དྲི་མ་ཡག་པོ་ཁ་དེ་འདྲ་ཡོད་ན་དེ་ནང་ལ་བཏང་ཡོད་རེད་ད། འོ་དེ་ཚོ་རེད། བེག་རྫིག་པོ་ཁྱེར་དེ་ངས། བེག་ཀོ་བ་བེག་དེ་འདྲ་བྱས། ཡང་ནི་གོས་ཟས་ཡང་སྐེ་ལ་ཡང་གསེར་ཐག་བརྒྱབ་དེ་ངས། ལག་པ་ལ་ཆུ་ཚོད་རོ་ལེགས་གོན་དེ་ངས་དེ་འདྲ། དེ་ནས་འོ་དེ་འདྲ་འདུག་བ། འོ་དེ་འདྲ་སླེབས་ཡོང་ན་ད་མཇལ་ཁ་ཡང་ཡག་པོ་རག་འགྲོ་བ་རེད། དཀའ་ལས་ཡོད་མ་རེད། མི་ནས་བཏང་མཁན་གྱིས་བཏང་ཡོང་བ་རེད། དེ་ནས་བླ་མ་ཡང་དུས་རྒྱུན་དུ་ངོ་ནག་པོ་བསྟན་མཁན་དེ་ཚོ་ཡང་ག་ལེ་བྱས་ན་ཞལ་འཛུམ་འཛུམ་རེ་ཡང་། སྦྱིན་བདག་དེ་འདྲ་སླེབས་ཡོང་དུས། འོ། དེ་འདྲ་རེད་དོ། ད་ཉམ་ཆུང་ཚོ་ལ་ཆོས་རག་གི་ཡོད་མ་རེད་ད། ཉམ་ཆུང་ཚོ་ལ་ཆོས་རག་གི་ཡོད་མ་རེད། ཉི་མ་གཅིག་སྒུག་པ་ཡིན། གཉིས་སྒུག་པ་ཡིན། སང་ཉིན་ཤོག་གནངས་ཉིན་ཤོག་གཞེས་ཉིན་ཤོག་གང་འཚམ་ཅིག་ལ་སྙིང་རྗེ་ཁོ་པེ་ཤག་ཟད། ད་ནི་ལུང་པ་ལ་ཡར་ལོག་འགྲོ་ཡ་རེད། འོ་དེ་འདྲ་འདུག་བ། དེ་ང་ཚོ་དགོན་པའི་ནོར་འཁྲུལ་རེད་ད། དགོན་པའི་ནོར་འཁྲུལ། དགོན་པ་མགོ་ལ་བཞུགས་མཁན་གྱི་བླ་མ་དང་གཅིག་ཕྱག་མཛོད་དང་གཉིས། གཟིམ་འགག་གསོལ་དཔོན། གཟིམ་དཔོན་ད་ག་རེ་འདུག་ད་རུང་མང་པོ་ཡོད་རེད་བ། འོ་ད་དེ་ཚོའི་གྲས་ཀྱི་ནོར་འཁྲུལ་རེ་ཡོད་རེད་ད། འོ་དེ་རེད། ལྷག་པར་དུ་ལས་བྱེད་ཚོ་གི། མགོ་ལ་མིང་ཆེན་པོ་འཁྱེར། དབང་ཆ་ཆེན་པོ་འཁྱེར་བསྡད་མཁན། འོ་དེ་ཚོ་འགྲིག་གི་ནོར་འཁྲུལ་རེད། དེ་ཚོ་ང་ཚོས་ཤེས་དགོས་རེད། རེད་འདུག་བ། གཅིག་ཡིན་མདོག་མདོག་བྱས་ནས་བསྡད་བསྡད་པ་བྱས་རེད་མ་གཏོགས་བྱས་ས་ལ་ལས་ཀ་ཐོག་ལ་འཐུས་ཤོར་འགྲོ་གི་ཡོད་རེད་ད། དཔེར་ན་ང་ཚོ་ཆ་བཞག་པ་ཡིན་ན་ཡང་ད་གཅིག་གི་བན་ཆེན་དགོན་པ། བལ་ཡུལ་བན་ཆེན་དགོན་པ་ནང་ལ་བསྡད་ཀྱི་ཡོད་རེད། ང་ཕ་ཡུལ་འབྲུག་པ་རེད། ང་བོད་པ་མ་རེད། ཁམས་པ་མ་རེད། འབྲུག་པ་རེད། འབྲུག་པ་བྱས་ང་བལ་ཡུལ་བསྡད་ཀྱི་ཡོད་རེད། བལ་ཡུལ་བསྡད་པའི་སྐབས་སུ་ང་པཱ་སི་པོར་ཐོག་ལ་ཡང་བི་ཟ་ཞུ་ནས་བསྡད་ཀྱི་ཡོད་རེད། ཁྲིམས་འགལ་ལས་ཀ་བྱེད་ཀྱི་མེད། ལོ་གཅིག་ལ་ཟླ་བ་5་བསྡད་ཆོག་གི་ཡོད་རེད། ཟླ་བ་5་མ་གཏོགས་བསྡད་ཆོག་གི་ཡོད་མ་རེད། དེ་ཊུ་རི་སི་འགྲོ་སྟངས་གཅིག་པ་རེད། ད་དགོན་པ་ནང་ལ་བསྡད་མཁན་གྱི་གྲྭ་པ་ཐམས་ཅད་དེ་ནུབ་རི། བཙུན་པ། དེ་ནས་གཉིས་ཤང་ད་ལ་སོགས་པ་བལ་ཡུལ་ཁོ་རང་གི་མི་ཤ་སྟག་རེད། བོད་པ་ཡོད་མ་རེད། འབྲུག་པ་ཡོད་མ་རེད། ད་དེ་འདྲ་ཅིག་གི་ཐོག་ལ་བསྡད་ཡོང་དུས་ངས་ཇུས་གཏོགས་དགོན་པའི་ཐོག་ལ་ཇུས་གཏོགས་མ་གཞི་ང་རང་ཇུས་གཏོགས་བྱེད་ཐུབ་ཡག་གི་ཁ་ཐོག་ཡང་མེད། འཇོན་ཐང་ཡང་མེད། གང་ཡང་ཡོད་མ་རེད། ཁྲིམས་ཀྱི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། གང་ཡང་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཆོས་ཕྱོགས་ཀྱི་ཐོག་ནས་ངས་ཁོང་ཚོ་ལ་སློབ་གསོ་རྒྱག་ནས། ཁྱེད་རང་ཚོ་ནང་ལ་འཁྲུག་པ་རྒྱག་མ་ཡོང་། སྦྱིན་བདག་ལ་ངོ་སྲུང་བྱེད་མ་ཡོང་། མི་ཡག་སྡུག་སུ་སླེབས་སོང་པ་ཡིན་ན་ཡང་དྲང་པོ་དང་བདེན་པ་བྱེད་རོགས་གྱིས། ཐོག་ཁ་ལ་བཏང་ཡོང་དུས་ཙམ་པ་ལ་ཁྱོད་ཚོ་སྙིང་རྗེ་པོ་མཛེས་པོ་མི་རྫིག་པོ་རྐྱང་རྐྱང་ཁྲིད་མ་ཡོང་། སུ་ཡིན་ན་ཡང་ཐོག་ཁ་ལ་ཁྲིད་ཤོག་ཡང་ཐོག་ཁ་ལ་ཡ་གཅིག་གི་དུས་ཚོད་ཅིག་བཟོས་བྱས་ནས་ཡོང་མ་ཐུབ་པའི་ད་ཐོན་བསྡད་པའི་སྐབས་སུ་ལ་ཁྲིད་མ་ཡོང་ཟེར་དུས། འོ་དེ་དུས་སྐབས་ལ་ཆོག་མེད་གང་ཡང་ཡོད་མ་རེད། འདྲ་མཉམ་བྱེད་རོགས་གྱིས། ད་ནི་འཁྲུག་པ་རྒྱག་མ་ཡོང་། ཁ་མ་བཏང་རོགས་གྱིས། ཆོས་དང་མཐུན་པའི་ལས་ཀ་བྱེད་རོགས་གྱིས་ཟེར་ངས་སློབ་གསོ་རྟག་པར་རྒྱག་གི་ཡོད། དེ་བརྒྱབ་པ་ནང་ད་ལྟ་ང་ཚོ་བན་ཆེན་དགོན་པ་དེ་ཡང་དགོན་པ་ཉམ་ཆུང་ཅིག་གྲས་ལ་སླེབས་བསྡད་ཡོད་རེད། ད་དེ་ངས་རྣམ་པ་ཚོ་ལ་ངོ་སྤྲོད་ཡིན། རེད་འདུག་ག་དེ་ང་འཇོན་དྲགས་པ་མ་རེད། ག་རེ་ཟེར་ན་ཡིན་ན་ང་བློ་ཁོག་མེད་ནས། ང་བློ་ཁོག་མེད། འཇོན་ཐང་མེད་ནས་ལྷག་སོང་བ་རེད། འཇོན་ཐང་མེད་པ་བློ་ཁོག་མེད་པ་དེ་ག་རེ་ཟེར་ན་ཚེ་འདི་དང་ཕྱི་མ་གཉིས་ནང་ནས་ཕྱི་མ་གཙོ་བོ་སྟོན་མཁན་ཅིག་ཡིན། ཤི་བའི་སྐབས་སུ་སོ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 ་རྒྱབ་ལ་འཁྱེར་ཡ་རེད་མ་གཏོགས་དེའི་སྐབས་སུ་མིང་རྫིག་པོ་དང་སྟོབས་སྙན་གྲགས་ཀྱི་ངོ་སོ་བཤད་ས་ཡོད་མ་རེད་ལ་ཡུལ་བཤད་ས་ཡོད་མ་རེད། དེ་འདྲ་ཡིན་དུས་ད་དགོན་པ་བལ་ཡུལ་ནང་ལོགས་ནས་ཡ་བཀའ་དགོན་མང་པོ་ཅིག་ཡོད་རེད་དེ། ད་ལྟ་ང་ཚོ་བན་ཆེན་དགོན་པ་འདི་ཉམ་ཆུང་ཤོས་ཤིག་རེད། ཉམ་ཆུང་ཤོས་ཡིན་དུས་ང་ཚོ་བཀའ་དགོན་ནང་ལོགས་ནས་ཡང་བརྙས་བཅོས་བཤད་ས་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཚང་མས་མཁྱེན་དགོས་རེད། མཐོང་ཡོད་མ་རེད། བན་ཆེན་དགོན་པ་ཟེར་དུས་མཐོང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། ཉམ་ཆུང་རེད། གང་ཡང་ཡོད་མ་རེད། རང་ཕར་འཇོག་རོགས། དེ་ཡིན་ན་དེ་གྲོགས་རེད་འདུག་མ་གཏོགས་གནོད་པ་གང་ཡང་རེད་མི་འདུག་རེད་འདུག་བ། ད་ང་འདྲ་བོ་ཆ་བཞག་པ་ཡིན་ན་ཡང་སྐྱེས་ས་སྤ་རོ་སྟག་ཚང་སྐྱེས་པ་རེད། བྲག་སྐམ་པོ་ཅིག་ཡོད་རེད། ང་ཚོ་འབྲུག་པ་ཚོ་ཚང་མས་ཤེས་ཀྱི་རེད། དེ་ཡིན་དུས་ལུང་པ་སྐྱོ་བོ་རེད། ད་དེ་འདྲ་བྱས་ན་མིང་ཞིག་བཏགས་བྱས་ནས་ཡོང་པ་རེད། ཡིན་ན་ཡང་བླ་མ་ཅིག་བསྟེན། གདམས་ངག་ཞུས། ད་འདི་བྱས་ཡོང་དུས་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་དབང་བསྐུར་ཡ་དང་ཆོས་བཤད་ཡ་དེ་ཁོ་རང་རྣམ་པ་ཚོ་སྐུ་དྲིན་རེད་བསམ་པ་བྱེད་རེད་མ་གཏོགས་ངས་འཇོན་ཡོད་ཐུབ་ཡོད། ངས་བྱས་པ་ཡིན། ངས་ཆོས་བཤད་པ་ཡིན། དབང་བསྐུར་བ་ཡིན་བསམ་པའི་ང་སྤོབས་པ་ཡང་མེད། རྩ་བ་ནས་མེད། ངས་དུས་རྒྱུན་ནས་བཤད་ཀྱི་ཡོད། དབང་བསྐུར་ཆོས་བཤད་ག་རེ་བྱས་པ་ཡིན་ན་ཡང་དབང་བསྐུར་ཆོས་བཤད་ཀྱི་བརྒྱུད་རིམ་གྱི་ནང་ལོགས་ནས་རྣམ་པ་ཚོ་ལ་སེམས་ལ་ཕན་པ་ཅིག་ཡོང་སོང་ན་དེ་བླ་མའི་བྱིན་རླབས་རེད་ད། བརྒྱུད་པའི་བྱིན་རླབས་རེད། དེ་ངའི་ནུས་བྱིན་རླབས་བྱིན་རླབས་དང་སྟོབས་གང་ཡང་མ་རེད། གནོད་པ་དང་ནོར་འཁྲུལ་བྱུང་སོང་ན་དེ་ང་རེད། ང་རང་ལ་ནོར་འཁྲུལ་བྱུང་བ་རེད། ངའི་བརྒྱུད་པ་ལ་ཡང་ནོར་འཁྲུལ་བྱུང་བ་རེད། ང་རང་གི་བརྒྱུད་པ་ལ་ནོར་འཁྲུལ་བྱུང་བ་རེད། ངས་ཐུགས་རྗེ་ཞུ་འདོད་ཡོད། དེ་འདྲ་ཡིན་དུས་ད་ཉམ་ཆུང་བྱས་ནས་བསྡད་ཡ་དེ་ཕན་ཐོགས་ཆེ་ཤོས་ཡིན་པ་རེད། ཆོས་སྒྲུབ་པ་ལ་ཡང་བར་ཆད་མི་འདུག་རེད་འདུག་ག་མི་གིས་མཐོང་ཆེན་པོ་བཞག་ཡོང་ན་གཅིག་བྱེད་རོགས་གྱིས། གཉིས་བྱེད་རོགས་གྱིས། གསུམ་བྱེད་རོགས་གྱིས་ཟེར་ན་བསྡད་འཇུག་གི་མ་རེད། ད་ཉམ་ཆུང་བྱས་མཐོང་མེད་ཡོང་དུས་ཅིག་སོ་སོའི་ཁ་ནས་ཅིག་བཤད་པ་ཡིན་ན་ཡང་དེ་ལ་མཐོང་ས་གང་ཡང་ཡོད་མ་རེད། ག་རེ་ཟེར་ན་ཁོ་ཉམ་ཆུང་རེད་བ། ང་ཚོའི་དགོན་པའི་གི་ཐོག་ནས་ཅིག་འབོད་སྐུལ་ཅིག་བྱས་པ་ཡིན་ན་དེ་ལ་མཐོང་གང་ཡང་ཡོད་མ་རེད། ག་རེ་ཟེར་ན་ཉམ་ཆུང་རེད་བ། དེ་ཡིན་དུས་ཉམ་ཆུང་བྱས་ནས་བསྡད་དུས་མཐོང་མེད་པ་དེ་ཡག་ཤོས་རེད་ད། ཆོས་པ་ཚོ་ལ་དགོས་ཡ་དེ་རེད་ད། དགོས་ཡ་དེ་དེ་རེད་ད། དེ་རེད། དེ་ཡིན་དུས་དེ་ལ་སེམས་ཕམ་ཡང་མི་འདུག་བློ་ཕམ་ཡང་གང་ཡང་ཡོད་མ་རེད། དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་མཁྱེན་དགོས་འདུག་བ། འོ་དེ་འདྲ་ཞིག་རེད། ད་དེ་ག་རེ་ཟེར་ན་འཇོན་ཐང་མེད་ནས་ལྷག་སོང་བ་ཞིག་རེད། འཇོན་ཐང་མེད་ནས་ང་ཆོས་ཀྱི་རྒྱུད་དུལ་བྱས་ནས་ཁྱེད་རང་ཚོ་ཅིག་རྩོད་རྒྱག་མ་ཡོང་། ཐོབ་ཐང་ཐོག་ལ་ཡང་གླེང་མ་ཡོང་། ཡག་སྡུག་སྐད་ཆ་བཤད་མ་ཡོང་། ཐོབ་ཐང་ཐོག་ལ་རྩོད་རྒྱག་མ་ཡོང་ཟེར་ནས་བཤད་བསྡད་ཡ་དེ་ཆོས་ཀྱི་ཐོག་ནས་བསམ་བློ་སྐད་ཆ་གང་ཡང་མ་རེད། ཉམ་ཆུང་སོང་བ་རེད། ཉམ་ཆུང་སོང་བ་དེ་ཡང་སུའི་བཀའ་དྲིན་རེད་ཟེར་ན་བླ་མའི་བཀའ་དྲིན་ཡིན། ད་དེ་རེད། འགག་ཐུག་ས་བྱས་ཡོང་དུས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་ག་དུས་ཡིན་ན་ཡང་བཀའ་སློབ་གནང་གི་ཡོད་རེད། ཉམ་ཆུང་བྱེད་དགོས་རེད། རྩོད་མ་རྒྱབ། ཆོས་དེ་རང་གི་སེམས་རྒྱུད་ལ་ཚུར་རྒྱག་ཡ་ལ་མི་ལ་མ་གནོད་པ་ཅིག་དགོས་ཀྱི་ཡོད་རེད། ཕན་བདེ་བསྐྲུན་དགོས་རེད། ཕན་བདེ་བསྐྲུན་ཡ་ལ་མི་ལ་མ་གནོད་པ་ཅིག་དགོས་ཀྱི་ཡོད་རེད། གྱོང་རག་ན་དེ་ཆོས་ཀྱི་བྱིན་རླབས་རེད། ཁེ་བཟང་བྱུང་ན་དེ་ཆོས་ཀྱི་བར་ཆད་རེད་གསུང་གི་ཡོད་རེད། ཁེ་བཟང་ཟེར་ཡ་དེ་ག་རེ། མིང་སྙན་གྲགས་སྟོབས་གཟི་བརྗིད་མངའ་ཐང་ད་ཞེ་པོ་རེད། སྦྱིན་བདག་མང་པོ་ཡོད་ན་དེ་དགོན་པ་དེ་རྩ་བ་ཆེ་ས་སླེབས་ཡོད་རེད། དེ་རེད་བ། དེ་ཚང་མས་མཁྱེན་དགོས་རེད་བ། འོ་སྦྱིན་བདག་མང་པོ་ཡོད་ན། ད་ནི་ད་ག་ནང་བཞིན་དགོན་པ་དེ་ལ་ཡང་སྟོབས་འབྱོར་མངའ་ཐང་ཡག་པོ་ཡོད་མཁན་ཞིག་ན་དེ་དགོན་པ་དེ་སྐད་གྲགས་ཆེ་ས་སླེབས་ཡོད་རེད། མཐོང་བཞག་མཁན་མང་ང་ཡོད་རེད། དེའི་བླ་མ་དེ་ག་ག་རེ་བཤད་པ་ཡིན་ན་ཡང་ཚང་མས་མཐོང་བཞག་གི་རེད། རེད། དེ་རེད། ད་དེ་ཚང་མས་མཁྱེན་དགོས་རེད། དེ་ངས་ད་ལྟ་སྡུག་སྐད་རྒྱག་གི་ཡོད་མ་རེད། ངས་ཆོས་སྐད་རྒྱག་གི་ཡོད་རེད་འདུག་བ། ཆོས་སྐད་རེད། འོ་དེ་ཡིན་དུས་འོ་དེ་རེད། ད་བླ་མ་ཉམ་ཆུང་གཅིག་དང་དགོན་པ་ཉམ་ཆུང་གཅིག་གིས་གཅིག་གིས་ལབ་པ་ཡིན་ན་དེ་མཐོང་ཡ་ཡོད་མ་རེད། མཐོང་བཞག་མཁན་སུ་ཡོད་མ་རེད། ད་ལྟ་ང་ལས་བཞག་མ་མྱོང་། དྲང་པོ་ཞུ་དགོས་རེད་བ། ང་རང་ཚོ་བཀའ་བཀྱོན་ནང་ཕན་ཚུན་ཡིན་ན་ཡང་མཐོང་བཞག་མཁན་སུ་གཅིག་ཡོད་མ་རེད། དེ་ད་དེ་ཡག་པོ་རེད་ཤག་དེ་ཆོས་དང་མཐུན་པའི་གི་འགྲོ་སྟངས་ཅིག་རེད་འདུག་སོ་སོ་ཡིན་ན་ཡང་ཨོ་དེ་དངོས་གནས་སྔོན་མ་བླ་མ་ཚོས་བླ་མས་གསུངས་པ་རེད། ཉམ་ཆུང་བྱས་ནས་བསྡད་དགོས་རེད། ཨོ་མཐོང་མ་བཞག་ན་དེ་ཆོས་ཀྱི་གྲོགས་རེད། མཐོང་བཞག་ནས་དེ་ནི་རིན་ཐང་སྤྲད་སོང་ན་དེ་ཆོས་ཀྱི་བར་ཆད་རེད་ཟེར་གསུང་ཡ་དེ་དངོས་གནས་རེད་འདུག་བསམ་པའི་གི་མྱོང་བ་བྱུང་། དེ་ཡིན་དུས་ད་སྡོམ་རྒྱག་ཡོང་དུས་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་རིན་ཆེན་གཏེར་མཛོད་འདོན་མཁན་ང་རེད། གསན་མཁན་རྣམ་པ་ཚོ་རེད། ང་ཚོའི་བར་དུ་ལ་ཡ་ཆོས་དང་དམ་ཚིག་གི་འབྲེལ་བ་ཅིག་དགོས་ཀྱི་ཡོད་རེད། དེ་སྒེར་གྱི་སྐད་ཆ་གང་ཡང་མ་རེད། ཆོས་དང་དམ་ཚིག་གི་འབྲེལ་བ་ཟེར་ཡ་དེ་དབང་གི་བརྒྱུད་རིམ་གྱི་ཐོག་ནས་ཆོས་ཀྱི་དམ་ཚིག་གི་འབྲེལ་བ་བཤད་ཀྱི་ཡོད་རེད། མ་གཏོགས་གང་ཟག་སྒེར་ལ་ཨོ་ཁོ་དབང་བསྐུར་བ་རེད། ད་ཁོ་ལ་ལབ་རུང་གི་མ་རེད། བཤད་རུང་གི་མ་རེད་ཟེར་ན་ང་ལ་དེ་དགོས་ཡ་མི་དགོས། གང་ཡང་ཚིག་གཅིག་ཡང་མི་དགོས། ད་ཡིན་ན་ངས་ཞུས་པ་དེ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་ནས་མར་ད་ལྟ་བར་དུ་བརྒྱུད་བཞག་པའི་གདམས་ངག་འདི་འཕྲོ་བརླག་མ་འགྲོ་བ་ཞིག་དགོས་ཀྱི་འདུག་དེ་འཕྲོ་བརླག་མ་འགྲོ་བ་དེ་ག་རེ་དགོས་ཟེར་ན། ད་ལྟ་རྣམ་པ་ཚོ་གིས་དབང་ལུང་གསན་ཚར་བ་དེ་བླ་མའི་ནང་ནས་ཡི་དམ། བླ་མ་ནང་ནས་ཞི་དྲག་གང་ཡང་རུང་བ་གཅིག་ཡི་དམ་ནང་ནས་ཞི་དྲག་གང་ཡང་རུང་བ་གཅིག་ཆོས་སྐྱོང་ནང་ནས་ཞི་དྲག་གང་ཡང་རུང་བ་གཅིག་མ་འོངས་པ་ལ་ཡང་ཉམས་ལེན་གནང་རོགས་གནང་ཟེར་ཞུ་ཡ་ད་དེ་ཡིན། རྡོག་རྡོག་དེ། དེ་མ་གཏོགས་ད་ཐོབ་སོང་ཟེར་ནས་བཞག་བཞག་པ་ཙམ་མ་ཡིན་པ། ཐོབ་ལོ་ཙམ་ལ་བཞག་བཞག་པ་མ་ཡིན་པ། དེ་ཉམས་ལེན་གནང་རོགས་གནང་ཟེར་ཞུ་དགོས་ཡ་རྒྱུ་མཚན་དེ། དབང་གི་དམ་ཚིག་དེ་དེ་ཡིན། གཞན་དབང་གི་དམ་ཚིག་གང་ཡང་མེད། དབང་གི་དམ་ཚིག་ཞེ་པོ་ཅིག་རེད་ཟེར་ནས་ང་ལ་བཤད་ཐུབ་ཡ་གི་སྤོབས་པ་ཡང་ང་རང་ལ་མེད། སོ་སོའི་ཉམས་ལེན་གྱི་རྩ་བ་ཞེ་དྲག་ཡོད་མ་རེད། དེ་ཡིན་ན་ཡང་བརྒྱུད་རིམ་ནང་ལ་འགྲོ་ཡོང་དུས། དབང་རྒྱུན་གྱི་རིམ་པ་ནང་ལ་འགྲོ་ཡོང་དུས་ད་ཡང་དེ་འདྲ་ཅིག་མ་ཞུ་ན་འགྲིག་གི་མི་འདུག་ག་འོ་དེ་རེད། ད་ཆོས་ཀྱི་ཐོག་ནས་སྡོམ་རྒྱག་ཡོང་དུས་ང་ཚོ་དེ་དགོས་ཀྱི་ཡོད་རེད། ད་མདོར་ན་ཇོ་བོ་བཀའ་གདམས་པའི་གི་ཉམས་ལེན་གྱི་ནང་ལ་དེ་གསུངས་འདུག་ག་བདག་གིས་ཆོས་ཟབ་མོ་ཇི་ཙམ་ཞིག་ཞལ་ཕྱེ་སྟེ་བལྟས་ཀྱང་། གླང་རི་ཐང་པ་སེང་གེ་རྡོ་རྗེ་གིས་འདུག་ག་བདག་གིས་ཆོས་ཟབ་མོ་ཇི་ཙམ་ཞིག་ཞལ་ཕྱེ་ནས་བལྟས་ཀྱང་། སྐྱོན་ཐམས་ཅད་རང་གི་ཡིན་པར་འདུག་ཡོན་ཏན་ཐམས་ཅད་ཇོ་བོ་སེམས་ཅན་གྱི་ཡིན་པར་འདུག་རྒྱུ་མཚན་དེ་ཡིས་གྱོང་དང་བུབ་ཀ་རང་གིས་ལེན་དགོས་པ་དང་། ཁེ་དང་རྒྱལ་ཁ་སེམས་ཅན་གཞན་ལ་ཕན་བཏགས་དགོས་པ་དེ་དེ་ཡི་གནད་ཀ་རེད་འདུག་ཆོས་ཟབ་མོ་ཇི་ཙམ་ཞིག་ཞལ་ཕྱེ་ནས་བལྟས་ཀྱང་། གདམས་ངག་དེ་ལས་ཟབ་པ་མ་མཐོང་ཟེར་ཡ་དེ། འོ་སེང་གེ་རྡོ་རྗེ་གིས་གསུངས་པ་རེད་བ། གླང་རི་ཐང་པས། འོ་དེ་ཡིན་དུས་ད་ང་ཚོས་གྱོང་དང་བུབ་ཀ་རང་གིས་ལེན་དགོས་ཡ། ཁེ་དང་རྒྱལ་ཁ་རང་ལ་གཞན་ལ་སྤྲད་དགོས་ཡ་ཞིག་དགོས་ཀྱི་འདུག་དེ་ཡོང་ཡ་ལ་བླ་མས་ཀྱི་བླ་མ་ལ་གསོལ་བ་བཏབ་དགོས་ཀྱི་འདུག་བླ་མ་ལ་གསོལ་བ་བཏབ་ཡ་དེ་ཡང་ཁ་དང་ཚིག་ཙམ་མ་ཡིན་པའི་གི་བླ་མ་ལ་སྙིང་ཐག་པ་ནས་གསོལ་བ་བཏབ་དགོས་ཀྱི་འདུག་བླ་མ་ཟེར་བའི་སྐབས་སུ་འདི་སྐབས་ལ་བླ་མ་དེ་ག་རེ་ཟེར་ན། བླ་མ་གོང་མ་ཚོ་ཆོས་སྐུ་རྡོ་རྗེ་འཆང་ནས་བཟུང་སྟེ་ད་ལྟ་སོ་སོ་གི་རྩ་བའི་བླ་མ་ལ་ཐུག་གི་བར་གྱི་བླ་མ་དེ་ཚོ་རེད། དེ་ཚོའི་བླ་མ་ཐམས་ཅད་ཡང་གཅིག་ཏུ་བསྡོམས་པའི་གི་སོ་སོ་གི་བླ་མ་དེ་ད་ལྟ་འདིའི་སྐབས་སུ་གཏེར་མཛོད་འདྲ་པོ་ཆ་བཞག་པ་ཡིན་ན་ད་གུ་རུ་རིན་པོ་ཆེ་རེད། གུ་རུ་རིན་པོ་ཆེ་དེ་ད་ནི་བླ་མ་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་བླ་མ་རིན་པོ་ཆེ་ཁྱེད། རེ་ས་ལྟོས་ས་ཁྱེད་རང་ལས་ལྷག་པ་མེད། དུས་གསུམ་སངས་རྒྱས་ཐམས་ཅད་ཞལ་བསྡུས་ཀྱང་། ཆོས་ཀྱི་གདམས་ངག་སྣ་གཅིག་དེ་ཟབ་ཟེར་ཡ་ཅིག་འདུག་བ། འོ་དེ་འདྲ་ཅིག་གི་བསམ་བློ་བཏང་ན་ད་བླ་མ་དེ་ལས་ལྷག་པ་ཡོད་མ་རེད། དེ་ནས་ང་ཚོ་བླ་མ་ལ་གསོལ་བ་བཏབ་པའི་སྐབས་སུ་ཡང་ཁ་ནས་ཅིག་གསོལ་བ་འདེབས་སོ། བླ་མ་རིན་པོ་ཆེ་སྡུག་བསྔལ་འབོད་དོ། དྲིན་ཅན་ཆོས་ཀྱི་རྗེ་ཟེར་མང་པོ་ཞིག་ལབ་བསྡད་པས་ཕན་གྱི་མི་འདུག་བླ་མ་ལ་གསོལ་བ་བཏབ་སྟངས་དེ་ཡང་སེམས་ཀྱི་དཀྱིལ་ནས་གསོལ་བ་བཏབ་དགོས་ཀྱི་འདུག་བླ་མ་ལ་གསོལ་བ་དེ་སྙིང་གི་དཀྱིལ་ནས་བཏབ་དགོས་ཀྱི་འདུག་ཁ་སང་དེ་ཡི་གསོལ་འདེབས་བཀའ་བརྒྱ་པ་ནང་ལ་འདུག་བ། སྐབས་དེར་གསོལ་བ་ཞིག་ཐོབ་དང་རྡོ་རྗེའི་སྤུན། གསོལ་བ་གཤའ་མ་ཞིག་ཐོབ་དང་བྱིན་རླབས་འཇུག་ཟེར། ཁམས་པ་མི་གསུམ་གྱི་མགུར་ནང་ལ་འདུག་བ། འོ་དེ་རེད། གསོལ་བ་གཤའ་མ་ཞིག་ཐོབ་ཟེར། གསོལ་བ་གཤའ་མ་ཟེར་ག་རེ་སྙིང་ཁོང་རུས་པའི་གཏིང་ནས་བཏབ་དགོས་པ་རེད། དེ་ཡང་གསོལ་བ་དེ་འདྲ་ཅིག་བཏབ་ཟེར་གི་བླ་མའི་ངོ་ལ་བལྟས་ནས་གསོལ་བ་བཏབ་པ་མ་ཡིན་པ། དེང་སང་ང་ཚོ་ཡང་བླ་མ་ལ་སྤྲེལ་ལད་བྱེད་ཡག་ལུགས་སྲོལ་ཞིག་ཡོད་རེད། བླ་མའི་མདུན་ལ་འགྲོ་སྤྲེལ་ལད་བྱེད། བླ་མ་ལ་ཅིག་ཞེ་པོ་ཅིག་བྱེད། དེའི་ཕན་གི་ཡོད་མ་རེད། བླ་མ་འཇིག་རྟེན་གྱི་ཁམས་ལ་ཞལ་བཞུགས་ཀྱང་རུང་། བླ་མ་འཇིག་རྟེན་གྱི་ཁམས་ལ་ཞལ་མ་བཞུགས་ན་ཡང་འདྲ། བླ་མ་ལ་གསོལ་བ་སྙིང་གིས་བཏབ་ཡོང་དུས་བླ་མ་སེམས་ཀྱི་གཏིང་ནས་འབྲལ་བ་མེད་པ་ཅིག་སྐུ་ལ་འབྲལ་བ་མེད་པ། གསུང་འབྲལ་བ་མེད་པ། ཐུགས་འབྲལ་བ་མེད་པ། སྐུ་གསུང་ཐུགས་འབྲལ་བ་མེད་པའི་གི་བླ་མ་དེ་གསོལ་འདེབས་སེམས་ཀྱི་གཏིང་ནས་བཏབ། དེ་བཏབ་ཡོང་དུས་བླ་མའི་ཅི་གསུང་དེ་ལ་ཡང་དེ་ནས་ཚད་མར་འཛིན། བླ་མའི་ཅི་གསུང་ལ་ཚད་མར་འཛིན་ཡོང་དུས་བླ་མས་རང་ལ་གདམས་ངག་སྟོན་པ་དེ་ལས་ལྷག་པའི་གི་ད་གདམས་ངག་གསུང་གཞན་གང་ཡང་ཡོད་མ་རེད། དེ་འདྲའི་གི་གསུང་དེ་རང་གི་སེམས་རྒྱུད་ལ་བཞག་ལྷག་པར་དུ་རྐྱེན་དང་འཕྲད་ཡོང་དུས་ཆགས་སྡང་གི་རྐྱེན་འཕྲད་པ་ཡིན་ན་རེད། ཕྱིན་ཅི་ལོག་པའི་གི་རྐྱེན་འཕྲད་ཡོང་ན་རེད། མ་རུངས་པའི་རྐྱེན་ངན་པ་འཕྲད་ཡོང་ན་ཡང་སྐབས་དེ་དུས་བླ་མའི་གདམས་ངག་དྲན་ཐུབ་ཡག་དེ་ཚོ་གལ་ཆེན་པོ་རེད་འདུག་བ། བླ་མའི་གདམས་ངག་དྲན་ཟེར་དུས་སྐབས་དེ་ཚོའི་སྐབས་ལ་དྲན་ཐུབ་དགོས་ཀྱི་ཡོད་རེད། ང་ཚོས་དེ་དྲན་ཐུབ་ཀྱི་མི་འདུག་བ། ཅིག་སྐྱིད་པོ་བདེ་པོ་གི་སྐབས་སུ་ལ་གཅིག་གསུངས་པ་རེད། གཉིས་གསུངས་པ་རེད་ཟེར་བཤད། ཡིན་ནའང་འགག་ཅིག་ལ་ཐུག་ཡོང་དུས་སོ་སོའི་གི་དཀའ་ངལ་ལ་འཕྲད་ཡོང་དུས་དེའི་སྐབས་ལ་བླ་མའི་གདམས་ངག་དྲན་ཐུབ་ཀྱི་མི་འདུག་བ། དེ་མི་ཕན་རེད། དགོས་དུས་གོ་ད་འགག་ལ་ཐུག་པའི་སྐབས་སུ་བླ་མའི་གདམས་ངག་དྲན་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་ནི་ཉི་མ་རེ་རེ་བཞིན་དུ་ལ་ཡ་ཅིག་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་ལ་ཡ་བསམ་བློ་བཏང་བྱས་ནས་ཉམས་ལེན་དེ་ཚོ་དེ་བསྟུད་མར་བྱས། ཁ་འདོན་དགེ་སྦྱོར་དེ་ཚོ་མ་ཆག་ཁ་འདོན་དགེ་སྦྱོར་བྱེད་དགོས་ཀྱི་ཡོད་རེད། ཁ་འདོན་སྐྱབས་འགྲོ་ནས་བཟུང་སྟེ་སོ་སོའི་དུས་རྒྱུན་ཁ་འདོན་ག་རེ་བྱེད་ཀྱི་ཡོད་མེད་ཁ་འདོན་བྱས། ཁ་འདོན་བྱེད་པའི་སྐབས་སུ་ལ་ཡ་ལུས་ཀྱི་འགུལ་སྐྱོད་ངག་གི་སྨྲ་བརྗོད་དེ་ཚོ་སྤྲད་དེ་ཕར་མཚམས་བཞག་ལུས་ངག་ཡིད་གསུམ་གཅིག་ཏུ་སྤུངས་བྱས་ནས་ཉམས་ལེན་བྱེད་ཡ། དེ་ནས་ཕར་ཚུར་འགྲོ་འདུག་གི་སྤྱོད་ལམ་གྱི་སྐབས་སུ་ཡིན་ན་ཡང་གཅིག་གི་བསམ་པ། ད་ལྟ་འདི་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་གྱི་བསླབ་པར་བསྲུང་བར་འདོད་པ་ཡིས། རབ་ཏུ་འདྲོངས་པའི་སེམས་བསྲུངས་ཏེ། སེམས་དེ་བསྲུང་བར་མ་བྱས་ན། བསླབ་པར་བསྲུང་བ་ཡོང་མི་ནུས་ཟེར་ཡག་གི་ཞི་བ་ལྷ་གི་གསུང་དེ་སེམས་ལ་བཞག་བྱས་ནས་མདོར་ན། གཅིག་གི་བསླབ་པ་ཟེར་བའི་སྐབས་སུ་ལ། བསླབ་པ་ཟེར་བའི་སྐབས་སུ་གཅིག་ཡིན་གཅིག་མིན་གཉིས་ཡིན་ནའི་མ་སྡོམ་པ་ཅིག་ཐོབ་དེ་གསུངས་དེ་སྐད་ཆ་གཅིག་པུ་མ་རེད། ཡིན་ན་ཡང་ཕན་གནོད་ངོ་ཤེས་པ་བྱས་ནས། ཕན་གནོད་ཀྱི་རྒྱུ་མཚན་དེ་སོ་སོ་ངོ་ཤེས་པ་བྱས་ནས་ཕན་པ་དེ་ལ་དཔྱད་པ་བྱས། དེ་གི་ཕན་པའི་རྒྱུ་མཚན་ལ་ངེས་ཤེས་རྙེད་ནས་ཕན་པ་སྒྲུབ་ཡག་གནོད་པ་དེ་སོ་སོའི་རིག་པས་དཔྱད་དེ་གནོད་པ་ཡིན་པ་ལ་ངེས་ཤེས་རྙེད་ནས་དེ་སྤང་འདོད་ཀྱི་བློ་སྐྱེས་ནས་སྤང་བླང་ལ་འཇུག་ལྡོག་མ་ནོར་བའི་ལག་ལེན་ཟེར་ཡག་དེ་དེའི་ཐོག་ནས་འགྲོ་དགོས་པ་རེད་མ་གཏོགས། སངས་རྒྱས་ཀྱིས་གསུངས་པ་རེད། དགེ་བའི་བཤེས་གཉེན་གསུངས་པ་རེད། བྱེད་མི་རུང་རེད། བྱེད་རུང་བ་རེད་ཟེར་བ་ཅིག་རྒྱུ་མཚན་དེ་གིས་ང་ཚོ་ཉམས་ལེན་ལ་ཕན་གྱི་མ་རེད་ལ། ཉམས་ས་ལ་ཕན་གྱི་མ་རེད། ད་དེ་ཕན་ཡག་ལ་ག་རེ་དགོས་ཀྱི་འདུག་ཟེར་ན། སེམས་པའི་ནང་ལོགས་ལ་ཡ་ཅིག་རྒྱུ་མཚན་ལ་ཡ་ངེས་ཤེས་འདྲོངས་དགོས་པ་ཞིག་ངེས་ཤེས་འདྲོངས་ཡོང་དུས་དེ་ལ་སྤང་བླང་ལ་ཡང་འཇུག་ལྡོག་མ་ནོར་བ་ཟེར་ཡ་དེ་ཚིག་དེ་དེ་ཡོང་གི་ཡོད་རེད་མ་གཏོགས། བྱེད་ཆོག་པ་དང་མ་ཆོག་པའི་སྐད་ཆ་གཅིག་པུ་མ་རེད། འཇུག་ལྡོག་མ་ནོར་བ་བྱེད་ཡ་ལ་གང་ལ་འཇུག་ལྡོག་བྱེད་སའི་གི་གཞི་དེ་གི་ཕན་གནོད་དེ་ལ་དང་པོ་དཔྱད་པ་བྱས་ནས་ཕན་པ་ལ་རྒྱུ་མཚན་ངེས་ཤེས་རྙེད་ཡོང་དུས་ཕན་པ་སྒྲུབ་འདོད་ཀྱི་བློ་སྐྱེ། གནོད་པ་དེ་ལ་ངེས་ཤེས་སྐྱེ་ཡོང་དུས་གནོད་པ་ཡིན་པ་ལ་ར་འཕྲོད་ཡོང་དུས་དེ་གནོད་པ་གི་བྱ་བ་དེ་སྤང་འདོད་ཀྱི་བློ་སྐྱེ་ཡོང་དུས་སྤྲོ་བ་དང་། ཤེས་ནས་དད་པ་ཐོབ་ཡོང་དུས། ཤེས་ནས་དད་པ་ཐོབ་པས་སྤང་བླང་གི་ལམ་ལ་བརྩོན་ཡོང་ན་དེ་ལ་འཇུག་ལྡོག་མ་ནོར་བ་ཟེར་གྱི་ཡོད་རེད། འོ་དེ་འདྲ་ཅིག་ད་ང་ཚོ་གནང་ཐུབ་ན། དེ་ནས་ད་ལྟ་ཟླ་བ་གསུམ་གྱི་རིང་ལ་ད་ང་ཅིག་ང་ཚོས་ང་རང་ངོས་ནས་ཡང་ཅིག་གང་ཤེས་ཅི་ཤེས་གང་ཐུབ་ཅི་ཐུབ་དཀའ་ལས་ཤིག་བརྒྱབ་བྱས་ནས། འོ་ད་ཡུལ་བཤད་དགོས་རེད་བ། འོ་དཀའ་ལས་ཤིག་བརྒྱབ་བྱས་ནས་མར་འདོན་པ་རེད། རྣམ་པ་ཚོ་གིས་ཡང་དཀའ་ལས་མང་པོ་ཞིག་བརྒྱབ་བྱས་ནས་སོ་སོའི་ལས་ཀ་ཆེ་ཤག་ཆུང་ཆུང་བྱས། ཐག་རིང་ཐུང་ལ་མ་ལྟོས་པར་ཕེབས་ནས་མཉམ་དུ་ཕེབས་པ་རེད། ད་མར་ཁ་འབྱེད་མཚམས་ལ་སླེབས་པ་རེད་བ། ཁ་འབྱེད་མཚམས་ལ་སླེབས་ཡོང་དུས་ད་ཅིག་འཁུར་དགོས་ཀྱི་རེད་བ། འཁུར་ཡག་དེ་ག་རེ་རེད་ཟེར་ན། ད་ང་དབང་ཐོབ་སོང་ཟེར་ནས་བཤད་བསྡད་པ་གཅིག་པུ་མ་ཡིན་པ། དབང་བསྐུར་གྱི་དོན་དེ། འོ་དེ་ནང་ལ་ད་ལྟ་ངས་ཞུ་ཡ་ཚོ་ཚང་མ་དེ་ཁྲིད་ཀྱི་རིམ་པ་ནང་ལོགས་ག་རེ་ཡོད་པ་དེ་བསྐྱར་ལྡབ་བྱས་ནས་ཞུ་གི་ཡོད། དེ་འདྲ་ཡིན་དུས་ད་བླ་མ་ཞི་དྲག་གཉིས་ཀྱི་ནང་ནས་ཉམས་ལེན་གཅིག་ཡི་དམ་ཞི་དྲག་གཉིས་ཀྱི་ནང་ནས་ཉམས་ལེན་གཅིག་ཆོས་སྐྱོང་ཞི་དྲག་གཉིས་ཀྱི་ནང་ནས་ཉམས་ལེན་ཞིག་བྱས་ནས། ད་དེ་གཞི་ལ་བཞག་ནས་དེ་རྒྱུན་ཆད་མེད་པར་ཉམས་ལེན་བྱེད་ཐུབ་ན། དུས་འདས་པ། དེའི་ནང་ནས་ཀྱང་གཙོ་བོ་ལྷ་རྡོ་རྗེ་སེམས་དཔའ་དེ་ཉམས་ལེན་བྱེད་ཐུབ་ན། ད་རིན་ཆེན་གཏེར་གྱི་མཛོད་ཆེན་མོ་གི་གཙོ་བོ་དེ་རྡོ་རྗེ་སེམས་དཔའ་ཆགས་བསྡད་ཡོད་རེད། མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི། དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་རྟོགས། ཐུགས་རྗེ་བྱེ་བྲག་སྣ་ཚོགས་ཅི་ཡང་སྟོན། རྡོ་རྗེ་སེམས་དཔའ་ཆེ་ལ་ཕྱག་འཚལ་བསྟོད་ཟེར་ཚིག་ཁོ་རང་ལ་ཡང་མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི་ཟེར་བའི་སྐབས་སུ་ལ་མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ཟེར་འདུག་བ། མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་དེ་དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་རྟོགས་ཟེར་དུས་ཐབས། བདེ་བ་ཆེན་པོ་དེ་དང་ཤེས་རབ་སྟོང་པ་ཉིད་གཉིས་ཟུང་དུ་འཇུག་པ་དེ་རྡོ་རྗེ་སེམས་དཔའི་ངོ་བོ་ཆགས་བསྡད་ཡོད་རེད། རྡོ་རྗེ་སེམས་དཔའ་དེ། དེ་ལ་བརྟེན་ནས་རྡོ་རྗེ་སེམས་དཔའ་ཟེར་ཡ་དེ་རྒྱུ་མཚན་དེ་རེད། སེམས་དཔའ་དེ་སྟོང་ཉིད་ཤེས་རབ་ལ་གོ་གི་ཡོད་རེད། རྡོ་རྗེ་དེ་ཐབས་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ཐབས་རྡོ་རྗེ་བདེ་བ་ཆེན་པོ་དེ་མི་རྟོག་པ་ཤེས་རབ་སྟོང་པ་ཉིད་ཀྱི་ངང་དུ་མཉམ་དུ་སྦྱོར་བས། མཉམ་དུ་སྦྱོར་བའམ་ཟུང་དུ་འཇུག་པས་མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི། དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་རྟོགས་ཟེར་དུས། དབྱེར་མི་ཕྱེད་པ་ཟེར་གྱི་ཡོད་རེད། རྟོགས་ཟེར་བའི་སྐབས་སུ་ལ་དབྱེར་མི་ཕྱེད་པ་ཆགས་ཡོང་དུས། ཐབས་ཤེས་དབྱེར་མེད་ཆགས་ཡོང་དུས། མི་རྟོག་རྡོ་རྗེ་ཐབས་ཤེས་དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་ཐུགས་རྗེ་དེ་ལ་བརྟེན་ནས་དེ་ལྟའི་ཐབས་ཤེས་གཉིས་མེད་ཀྱི་རྟོགས་པའམ་ཐབས་ཤེས་གཉིས་མེད་ཀྱི་ཉམས་ལེན་མཐར་ཕྱིན་པ་ཅིག་རྒྱུད་ལ་སྐྱེས་ཡོང་དུས། དེའི་སྟོབས་ཀྱིས་དེ་ནས་དག་དང་མ་དག་གི་གདུལ་བྱ་རྣམས་ལ་ཡང་ཐུགས་རྗེའི་བྱེ་བྲག་སོ་སོ་ལ་འཇུག་ཐུབ་ཀྱི་རེད། འཇའ་ཚོན་ལྟ་བུ། སྤྲུལ་པ་ལྟ་བུ། རྨི་ལམ་ལྟ་བུ། གཅིག་གི་རྩོལ་བ་ལ་ལྟོས་མ་དགོས་པ། གང་ལ་གང་འདུལ་གྱི་ཕྲིན་ལས་གདུལ་བྱ་དེ་དང་དེ་ལ་གང་དང་གང་གིས་ཕན་གྱི་ཡོད་པ་དེ་འབད་རྩོལ་མེད་པའི་ཐོག་ནས་འཇུག་ཐུབ་ཀྱི་ཡོད་པ་ཡིན་དུས། ཐུགས་རྗེའི་བྱེ་བྲག་སྣ་ཚོགས་ཅི་ཡང་སྟོན་ཟེར་བའི་སྐབས་སུ་ལ། དེ་ཐབས་ཤེས་དབྱེར་མེད་ཀྱི་རྟོགས་པའི་གི་རྩལ་ལམ་ཐབས་ཤེས་དབྱེར་མེད་མངོན་དུ་གྱུར་པའི་གི་ནུས་པ་གི་ནུས་པའི་ཕྲིན་ལས་བཤད་ཀྱི་ཡོད་རེད། དེ་འདྲ་ཞིག་བཤད་ཡོང་དུས་ལྟ་བ་སྒོམ་པ་སྤྱོད་པ་གསུམ་ཀ་བཤད་སོང་བ། ལྟ་བ་དེ་མི་རྟོག་རྡོ་རྗེ་ཐབས་ཤེས་ཡེ་ཤེས་ནི། དམིགས་མེད་ཤེས་རབ་ཡུམ་གྱི་ཟེར་ཡ་དེ་ཐབས་ལྟ་བ་བཤད་ཡོད་རེད། ངང་དུ་རྟོགས་ཟེར་བའི་སྐབས་སུ་སྒོམ་བཤད་ཡོད་རེད། སྒོམ་བཤད་ཡོད་རེད། ད་དེ་འདྲའི་གི་ལྟ་སྒོམ་དབྱེར་མེད་ཀྱི་ཉམས་ལེན་དེ་སྔོན་དུ་འགྲོ་ཡོང་དུས་དེ་ཡི་ཕྲིན་ལས་སམ་ནུས་པའམ་སྤྱོད་པ་དེ་ག་རེ་ཡོང་གི་རེད་ཟེར་ན། དེ་ནི་ཐུགས་རྗེའི་བྱེ་བྲག་སྣ་ཚོགས་ཅི་ཡང་སྟོན་ཟེར་ཡ་དེ་རེད། དེ་བཤད་ཡོང་དུས་ད་རྒྱུད་བླ་མ་ནང་ལ་ཡང་མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན། སེམས་ཅན་བྱང་ཆུབ་སེམས་དཔའ་དང་། དེ་བཞིན་གཤེགས་པའི་གནས་སྐབས་སོ་ཟེར་ཡ་གི་ཚིག་དེ་མ་དག་པའི་སེམས་ཅན་ཐམས་ཅད་ལ་སྤྲུལ་སྐུའི་རྣམ་པ། དག་ལ་མ་དག་ལ་དག་པའི་གི་སྣང་ངོ་ལ་ཡང་ལོངས་སྤྱོད་རྫོགས་སྐུ་གི་སྤྲུལ་པ། ཨ་ནི་ཤིན་ཏུ་དག་པ་རྣམས་ལ་སངས་རྒྱས་མཆོག་གི་སྤྲུལ་སྐུ་ཟེར་ནས་ཆོས་སྐུ་ཟེར་སླེབས་ཡོང་གི་འདུག་བ། མ་དག་མ་དག་དག་པ་དག་ཤིན་ཏུ་རྣམ་དག་གོ་རིམ་སེམས་ཅན་བྱང་ཆུབ་སེམས་དཔའ་དང་དེ་བཞིན་གཤེགས་པའི་གནས་སྐབས་སོ་ཟེར་དུས་གནས་སྐབས་གསུམ་འདི་ལ་གནས་སྐབས་གསུམ་འདི་དུས་ལ་བཞག་གང་ཟག་དེ་གདུལ་བྱ་དག་དང་མ་དག་གསུམ་གྱི་གདུལ་བྱའི་བྱེ་བྲག་གསུམ་བཞག་འཇུག་པའི་གི་ཕྲིན་ལས་ཀྱི་ཆ་ཤས་བཤད་ཡོང་དུས་ཡོན་ཏན་གྱི་ཆ་ནས་ཆོས་ལོངས་སྤྲུལ་གསུམ་བཤད་ཡོང་དུས་དེ་ནས་དག་གཞི། དག་བྱ། དག་ཡུལ་གསུམ་བཤད་ཡོང་བ་རེད། རྒྱུད་བླ་མའི་སྐབས་སུ་དེ་འདྲ་བཤད་ཀྱི་འདུག་བ། འོ་དེ་བཤད་ཡོང་དུས་ད་དེའི་ཚིག་དེ་ད་ལྟ་རྒྱུད་བླ་མའི་ཚིག་དེ་སྔགས་ཀྱི་ནང་ལོགས་ལ་ཡང་ཆ་ཚང་བ་ཁྱབ་བསྡད་ཡོད་པ་རེད། ཆ་ཚང་ཁྱབ། དེ་ལ་བརྟེན་ནས་རྒྱུད་བླ་མ་དེ་མདོ་སྔགས་མཚམས་སྦྱོར་གྱི་གཞུང་ཡིན་ཟེར་ཡ་རྒྱུ་མཚན་དེ་དེའི་ཆ་ནས་མདོ་སྔགས་མཚམས་སྦྱོར་གྱི་གཞུང་གསུང་དགོས་ཡ་རྒྱུ་མཚན་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་མཚམས་སྦྱོར་ཡ་གང་ཡང་མི་འདུག་ག